དངོས་གནས་བྱས་ན་ཡང་མི་མང་ཞིག་བྲོས་ནས་ཡང་ང་ཚོ་དེ་རང་བསྡད་འདུག་ང་ཚོ་དེ་ག་ཕྱིན་ད་རང་མང་ཚོ་ཡིན་ནི་མི་འདུག་ཅན་སི་མི་འདུག་ད་ལྟ་ཡང་ཆར་པ་ཡང་རྒྱུ་བྲིས་ཤག་ཨ་ནི་ཡང་ཁྱི་མཉམ་དུ་ཡོད་ཟེར། ཁྱི་ག་བ་ཡོད་མིན་ཤེས་ཀྱི་རེད། ཁྱི་ཚང་མ་མཉམ་དུ། འདི། མོ་ཡོད། ད་ལྟ་དེ་ལུམ་དེ་ཡོད་ཤི་ན་ཨ་ཚོ་ཤི་ད། ཡོད་ཤི་ན་ཨ་ཚོ་ནོར་ན་གི་ས། འདི་ངས་ཅིག་ཤི་2018ལ་ཅིག་ཤི་ར། 18མ་རེད། 19ལ་ཅིག་ཤི་ར། ཨོ་18ལ་ཅིག་ཤི་ར། 19ལ་ཅིག་ཤི་ར། 2023ལ་ཅིག་ཤི་ར། ད་ལྟ་དེ་ལ་ཡོད་ཤི་ན་ཨ་ཚོ་ད། ཨ་ཙི་ཙི་ཡོད་ཅིག་དེ་ཆུ་འདོག་ལི་དྲ་ཁི། གལ་སྲིད་ཡང་འོང་འདི་ཆ་ན་ཨ་ཚར་སོང་ཚོ་ཞི་ཅང་ཨ་ཚ་ཐེ་རུ་ཤི། མན་ད་དེ་ཚང་མ་ཁ་རེ་གར་ཆུ་དུ་སྟོན་རྒྱུ་སྟོན་རྒྱུ་བྱུང་ལ། ཨིན་ཚང་མ་པགས་པ་སྟོན་སོང་ངའི་སེ་བེལ་གྱི་པགས་པ་ཁར་ཟ་བ་ཡ། ད་ཨ་མ་ཞི་ཅ་ཐེ་ན་ངའི་པགས་པ་བི་ཐེ་ད། ཁ་ཅན་ན་དི་མི་སེ་བེལ་ར་མ། ཨ་ངོ་ཞི་པགས་པ་སྟོན་ར་ར་ཨ་ནུ་ཅིན་པགས་པ་ཨ་ནུ། ཚང་མ་ད་ཁྱེད་ཚང་པེ་ཏེ་ལུ་ཅིན་པེ་མ་ཨ་ནི། ཤིང་ནི་དེ། ང་དོ་རུམ་ལ་དེ་ར། ཨ་ནི་ཚང་མ་ལྟ་དེ་ཁ་རེ་ཆུང་ཚང་མ་ཆུང་ཁ་སེ་ཁ་རེ་ཆུང་ཚང་མ་ཏོ་ལ། ངའི་ཨ་ཅི་པགས་པ་ནི་ཁར་ས། ཆུ་ལེན་ན་པགས་པ་བྲོས་ཁ་ཅིག་ན་དི་མི་མི་འདུག་ཚེ་བེལ། དི་མི་ཅིག་དེ་ཡོད་ད་ཨེག་སི་ཊ་ར་དི་མི་གཉིས་ཡོད་ར་དི་མི་ཅིག་ཚེ་བེལ་ར་མེད་རེད་དི་མི་ཅིག་དེ་ཡོད་ད་ར། འོ་ཤ་ཆུང་པ་ལེ་མི་འདུག་ཚང་མ་སེ་ཡི་ཆུང་ཆུང་ན་སེ་ཨ་མ་རེ་ན་སེ་ར་མི་འདུག་ད་ཧ་སུ་ས། དེ་འདྲའི་སྙིང་རྗེ་ཞི་ཅག་ཞིག་ཁོ་ས་ཞིག་རོགས་པ་ཞིག་མི་ནས་པགས་པ་བཀྱག་ནས་འདི་སའིཌ་ལ་བཞག་རོགས་ཞེས་ས་ཆ་མཐོང་ས་མཐོ་བོ་ཡོད་ས་ལ་བཞག་རོགས་ཞེས། ཨ་ཧོ་མ་སྟ། ཁ་རི་ཡོང་གི་རེད་ད་ཁ་རོ་མ་ཡིན། དེ་དེ་ད་ད་རེད་ང་ཚོ། མི་འདུག་དེ་མིན་མི་འདུག་ད་ར་ཡིན། ད་འོ་དེ་དེ། དེ་ས། अगर काम तो नहीं करना। आप उधर देखो, पता भी नहीं लगना। रिलैक्स है, ढीला छोड़ना बॉडी को, ढीला छोड़ दो। ठीक है? क्या करते हैं आप? बताएंगे। बताना है। ठीक है? མོ་ལངས་པ་དང་། ད་ང་ཚོ་ད་ཨིན་དེ་དེ་དེ་ར། ཨ་ཁ་སེ་ང་ཕ་ནས་གོམ་པ་རྒྱན་ལེ་ར། གོམ་པ་རྒྱན་ལེ་དོན་ངས་རྐང་པ་ཆ་རྒྱ་ཤ་ར་ཨིན་དེ་གུ་ར་རྐང་པ་ཨིན་དེ་མ་གུ་རང་གྱོད་འདུག་ལང་ཀ་ཁབ་ཏུ་ཡོད་ན་ར་གལ་ཆེན་འདུག་ལང་ཀ་ཁབ་ཏུ་དང་ཨ་ནི་གལ་ཡིན་ན་གལ་ཆེན་འདུག་ར། སྐྱེ་ས་ག་ནས་མ་ཕོག་པའི་ར་ང་ཁབ་གྱུར་གྱུར་ཆུ་རྐང་པ་བེད་ཆ་རྒྱན་དེ་མ་དེ་རྐང་པ་དེ་ཡ་བེད་ཆ་རྒྱན་དེ་ཤ། ད་ག་ལོ་ད་དེ་ལས་སི་ར་ད་ད་ད་ཝལ་ཨ་མོ་སི་ཝལ་འགྲོ་སི་མི་དེ་ཚོ་ཡ་ཉིན་གོ་ཡ་ཝལ་འགྲོ་ཐུ། ཝལ་འགྲོ་སུ་ནང་ཝལ་ཁང་པ་ཝལ་ཡོང་གི་དེ་ཚོ་ནང་ཆུ་མང་པོ་ལས་ཤ་ང་ཚོ་ད་གང་ལ་ར། ཝལ་ཡོང་གི་སྐྱོན་པོ་འོང་གི་ཤ། གང་གང་སའིཌ་ཡོང་གི་དེ་ཚོ་ཁྱེད་མི་འདུག་ར། ཐོག་ཁ་ལ་ཡོང་གི་ཁྱེད་མི་འདུག་ཁང་པ་དེ་སི་མ་སི་མ་སི་ཡོང་གི་ཤོ་མ་རེད། འོ་དེ་ཚང་མ་ནང་དང་པ་དང་ཡིན་འདྲ་མི་འདྲ་ལས་ཤ་ར། ཁྱོད་ཚོ་བི་ཌིའོ་མཐོང་ཡོང་གི་ར། ང་ཚོ་ཞིག་ཀུ་ལུ་མ་ན་ལི་ཡུ་ཊུབ་པར་གཞན་པ་ག་ཅིག་ཅེ་ནལ་ནས་མཐོང་ཡོང་གི་རེད། ངའི་སྤུན་ཀྱག་བུ་མོ་ག་ཅིག་ངའི་སྤུན་ཀྱག་བུ་མོ་ག་ཅིག་ཅེ་ནལ་ནང་ལ་ཡོད་ར། ང་སོ་ཡ་ར་མ་སི་ང་མི་ནང་ཚང་མ་ནང་འགྲོ་མེད་ད་ག་འགྲོ་ཡ་ར་མ་སོ་ན་ཡང་ན་རྐང་པ་ནད་པ་རེད་ར། ང་ར་གཟུགས་པོ་ཡི་ནད་པ་ཡིན་ར། ང་ཞིག་འགྲོ་ཡ་ར་མ་སི་ང་ར་གང་ག་ཚོད་བཟོས་ཐུབ་ཐུབ་དུ་བཟོས་ཡིན། ཨ་ནི་ད་ད་ད་ང་དེ་ལས་ར། ང་ཚོ་དེ་ཅ་ལག་དེ་ཚོ་དེ་སྐད་ཨ་ང་ཚོ་དེ་འདྲ་ལས་ཕྱིན་ཅི་དེ་མོ་ཡི་རྐང་པ་ནད་པ་ར་མོ་གོང་དུ་ཆུ་གང་ཁྲོད་འགྲོ་ར་མོ་དེ་མོ་ཅི་རྐང་པ་ར་མོ་དེ་ ལྕགས་སུ་ཡིན་ན་ཤིང་ཏོག་ག་ཅིག་རྩེ་སུ་ཡིན་ན་ཧ་གོ་མི་འདུག་ཨ་འདི་ཞེ་ན་ང་ཚོ་རེད་རྐང་པ་འདི་ཞེ་ན་ང་ཚོ་སུ་གན་རྐང་པ་གོམ་པ་རྒྱག་འཕྲོད་མི་འགྱོ། ཨ་ནི་སེམས་པ་ན་ཞེ་ན་གན་ར་ཡིན་ན་ང་ཚོ་ཁབ་རྒྱག་ཁྱེར་ཡིན་ར་དང་པོ་མོ་ལ། ང་ཚོ་ཁྱི་འགྲོ་ཡིན་ན་ཨ་མའི་ཁྱིམ་འགྲོ་ས་ར། ཨ་ནི་ངའི་གོང་མ་དང་ཨ་མ་ཁྱིམ་འགྲོ་ས། ཁྱོད་ཚོ་ཝི་ལོག་ལྟ་ཡོད་ཀྱི་རེད། གལ་སྲིད་ཁྱོད་ཚོ་ཝི་ལོག་ལྟ་མེད་ན་ཝའི་ཏ་ར་རེ་ཆེ་ནལ་ཝའི་ཏ་ར་གི་ཆེ་ནལ་ལ་ལྟ་ཨ་ལོ། སྐལ་བཟང་ག་ཅིག་ཁབ་ཀྱི་གོས་ད་ཚང་མ་འོང་དུ་ཡོད་རེད། ཨ་ནི་ཝ་ལམ་དེ་དེ་ཡོད་རེད། ནང་ལ་ཆུ་ཚོད་ནང་ཆུ་ལེགས་རྒྱུ་ཆུ་ལོག་རྒྱན་དེ་བ་ཆུ་ལེགས་རྒྱུ་དུ་ཚང་མ་ཨ་ནི་ངའི་པི་ཀ་གོང་མ་ཆུང་བ་ཡིན་ཡ། ཆེ་ནལ་ནང་ལ་ཡོད་རེད། ཚང་མ་ལྟ་རོགས་ཤག་མོ་ཅིག་ཆེ་ནལ་མིང་ཝའི་ཏ་ར་རེད། ཁྱོད་ཚང་མ་ཧ་གོ་གི་ཡོད་ར་ཉན་ནས། ང་ར་ཡོད་མང་པོ་དཔེ་བཟོས་ར་མ་ག་ཚོད་བཟོས་འདུག་ར། ཨ་ནི་ད་ལྟ་ཡོད་མོ་དེ་ཉལ་དུ་ཤི་ར། ཨ་མ་དང་བསྟན་འགྲོ་ག་ཡོད་ཡང་ཝ་ལ་འགྲོ་ཡང་སྒོ་ནས་འགྲོ་བསྟན་འགྲོ་ག་ཐེངས་གཅིག་སྐད་བསྟན་འགྲོ་ག་དུ་སྟེ་བུ་མོ་དེ་དེ་ཕུ་རོ་དེ་མོ། དེ་དག་ལས་ས་ཡང་མོ་རང་ཅག་མ་འགྲོ་ཡང་ཁ་ལག་བཟོས་ཁྱེར་ནས་ར། ཁ་ལག་ཟ་ཡི་ར་ཡང་མོ་སྒོ་ནས་ཡང་ཨ་མ་མཉམ་དུ་སྒོ་ནས་འགྲོ་ཡང་ཝ་ལ། ཝ་ལ་འགྲོ་མིག་ལྟ་ཡི་རེད། ག་རེ་ག་འགྲོ་ཡི་འདྲ་མིག་འགྲོ་ལྟ་ཨ་དགོང་དག་ཁ་ལག་བཟོས་ཁྱེར་ལོག་གོ་ལ་ཟེར་ར། ར་ཁ་ལག་ཁྱེར་ཡོང་དུ་དེ། ཁ་སང་དེ་ཉལ་དུ་ཤ། ད་ལོ་འགྲོ་འོང་དེ་ཞེ་ན་ཚོ་གཅིག་པུ་རྒྱ་མ་སི། ཏན་ཏན་ཞེ་ན་ཚོ་དུ་ཁ་ལོ་ད། ཉི་མ་དང་པོ་བ་ཞིག་དེ་ད་ཡང་ངས་མཐོང་ཡོང་མ་རེད་མ་ཤི་ར། ཡིན་ན་ཡང་སྐལ་བཟང་འོང་ཚོ་འགྲམ་ནས་ངས་བི་ཌིའོ་མཐོང་ར། ཨ་མ་ཨར་སི་སི་ཞིག་ཝོལ་ཅིག་ཏོ་ཨར་སི་སི་དི་ཝར་ཅིག་ཏོ་ཨ་རྒྱ་གར་ཞིག་རྒྱ་གར་དི་ཝར་ལེགས་ར། ཨར་སི་སི་ཝོལ་འགྲོ་ལེགས་ད་འུ་ཡ་མ་འུ་ད་ང་ཚོ་ཞིག་ཁ་ཤས་རྒྱ་གར་ཡིན་ར་མཐོ་བོ་སུས་ཆོ་མེད་འགྲོ་ལེགས། ང་ཚོ་ཝན་སའིཌ་ནས་མཐོ་བོ་ཡོད། གལ་སྲིད་འོན་ཏེ་ཡང་དམའ་བོ་མིན་མཐོ་བོ་ཡིན་ན་ཨ་སྒང་ནས་ཆུ་འདི་སླེབས་ཡོང་མ་རེད་ད་ར། སྒང་ནས་ཆུ་ན་སྙིང་རྗེ་རྒན་གོག་དུ་དཀའ་ལས་ཁག་པོ་ཆགས་ད་ཡང་མ་ཁྱོ་ཁྱོ་འགྲོ་ཡ་ཞིག་དཔེ་དཀའ་ལས་ཁག་པོ་བྱུང་ད། སེམས་པ་སྐྱོ་ཡ་ཞུས་ཤི་ན་ཨ་ཚོ། ཨ་ནི་མི་མང་ཤས་ཡོད་དུ་རེད་གཞིས་ཆགས་དཔེ་འོང་རེད། འདི་ལ་བསྡད་ཡོད་མ་རེད་ཨེ་འགྲོ་ལེབ་ད། ལམ་སང་ཅིག་སོ་སོ་ད་ཅིག་ག་འདྲས་གཡུག་ཐུབ་ར། ད་ང་ཚོ་ཀུ་ལུ་མ་ན་ལི་ང་ཚོ་ལུང་པ་ས་ཆ་ལུང་པ་གྲང་མོ་ལ་བསྡད་བསྡད་ངེས་ར། ཨ་ནི་ཧོབ་ཏེ་མེད་ཡང་ང་ཚོ། དེ་འདྲའི་རུ་ཞིག་སླེབས་ནུ་དེ། དེ་དེ་མོ་དེ་དེ་མ་ནི་ཚང་མ་མ་སྤོས་ལ་ཧོབ་ཏེ་མེ་མ་སྤོས་ལ་ཚང་མ་དགའ་སྡུག་ལམ་སང་ཞིག་མང་ཁོ་རུ་རུ་མ་ནི་མ་ཚ་བོ་ཚོ་རང་ཚོ་ཅིག་ཁ་ལོ་ད། ཚང་མ་བསམ་སྟངས་དང་ལོག་ར་ཁ་ཤས་འདྲ་རུ་ཁྲིད་ཀ་མེན་སི། ད་ཁ་ལོ་རང་ཁེ་བོ་ཞིག་ལ་ཡ་མེད་ཀ་མེན་སི་ཨེ་འདྲ་བྲིས་ངེས་འདུག་ཨ་ནི་ཁྱོད་ཚང་མ་ཀ་མེན་སི་ཨེ་འདྲ་མང་པོ་བཤད་ནས་ཨ་ནི་ང་ཚང་མ་ལ་རི་པ་ལའི་ཡག་པོ་བྱིན་ད་ཚང་མ་ལ་རྐང་རེ་རེ་རེ་ར་རི་པ་ལའི་བཏང་ཐུབ་མ་སོང་། Thank you so much ལོ། ཨ་ང་ར་མེ་སེ་ཇི་ལོག་པ་དཔེ་མང་པོ་རེད་མེ་སེ་ཇི་དཔེ་མང་པོ་ལས་སོ། འོ་དེ་ཚང་མ་ལ་ཐུགས་རྗེ་ཆེ། ག་འདྲ་ག་འདྲ་འདུག་འོ་འདྲ་ནི་ཚང་མ་ལ་ངས་མང་པོ་འདུག་ཚང་མ་ལ་thank you so much། ཨ་ནི་ད་རིང་བི་ཌིའོ་དེ་ད་རང་ཡིན་ར། ཨ་ནི་འདི་ཇུར་འདི་ངས་ག་རེ་ཡོད་ཀྱི་འདུག་ཚོ་ལོ། ད་ལྟ་དེ་ལང་ཀ་མི་འདུག་ལ་ཟེར་ར། ཡིན་ནའི་ལང་ཀ་གང་ས་ཡ་འགྲོ་ན་འདུག་ལ། ནེག་སི་ཝི་ལོག་ངས་ཁྱོད་ཚོར་སྟོན་བ་ང་དེ་མ་ན་ལི་ཁ་ཆེ་ག་ལེན་པ་ཨ་འདི་འགྲོ་པའི་ཁ་ཆེ་ག་ལེན་པ་སྟོན་མི་ཡང་ཤེས་ལེ་ར་མོ་ཆོ་མེད་ག་ལེར་མོ་ཁ་ཆེ་ག་ལེར་ཨ་འདི་བསམ་གྱི་ཡོད་ཀྱི་ར། ཁྱོད་ཚོ་རྗེས་ནེག་སི་ཝི་ལོག་ན་ཁྱོད་ཚོ་ཧ་གོ་ང་དེ་ཁ་ཆེ་ག་ལེར་ཁྱོད་ཚང་མ་ཧ་གོ་ལོ། ད་རང་ཡིན་ལོ། ཚང་མ་ལ་བཱའི་བཱའི། ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཀུ་ཅི་ཀུ་ཅི་ངའི་སབ་སི་ཀ་རའིབ་ཆེ་ནལ་ལ་ངའི་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱ། ལའིཀ་ཤེར་བྱེད་རོགས་བྱ། ངའི་བི་ཌིའོ་ངས་རིག་ཏོ་འོ་ནི་ཤེར་བྱེད་རོགས་བྱ། གང་མང་གང་མང་མང་ཤེར་བྱེད་རོགས་བྱ་ལོ། Bye bye, love you ཚང་མ་ལ།